ད་ཐེངས་ང་དངོས་གནས་གང་ནང་ཨ་ཧ་ཧོར་མི་འདུག་ཨ་ནི། ཨ་ཅག་རང་གི་གལ་སྲིད་ཨ་ཅག་རང་གི་མི་ལ་གོ་སྐྱོ་འདི་འདྲར་གོ་སྐབས་མི་སྐྱོ་སྐྱོ་ཐམ་ལ་གོ་སྐབས་སྤྲད་ག་བྱེད་ན་སོ་སོ་གི་རྒྱལ་བ་བཟང་པོ་ག་ཚད་མང་སྐྱིད་ཚར་བ་རེད། རེད་མ་རེད། སོ་སོ་གལ་སྲིད་རང་གི་དངོས་འབྲེལ་འདི་བྱེད་གི་མེད་ཟེར་སོ་སོ་ཨ་ནི་འདི་འདྲའི་ཅིག་དཀའ་ས་འདྲ་བློ་ཞིག་ག་བྱེད་ན་ད་ནམ་དུ་མ་རེད་ནི། ང་ཚོ་བུ་ཨ་ནི་ཡང་བུ་ག་ཚད་མང་ངེས་ཅིག་ཡང་སྐྱོ་མ་རབས་ཅིག་སྡུག་བསྔལ་ག་ཚད་འོ་རེད། སེམས་ཐག་ད་ཅག་དེ་ཁྱེད་རང་དེ་རིང་རག་འདུག་གོ་ལྟ་གོ་ཞེས། དེ་རིང་ནི། ཨ་ནི་ལོ་ག་རེད་པ་ནི། ཨི་ཤེ་ཡ་ཤང་དེ། རྒྱ་ཏུ་ཟེར་མཁན་དེ་མ་རེད་རྒྱ་ཏུ། ཨ་ཅག་དེ་རིང་ལོ་ག་མ་རྒྱ་ཏུ་རྒྱ་ཏུ། ལོ་ག་རེད་ད། ཡོ་རོམ་པ། གང་ཤང་གོ་ད་པེ་པེ་རང་ལ་ཁ་ར་ཞིག་གོ་ཡོད་ན་ནི། ཨ་ལོ་ཤིང་ཆུ་བོ། ཨ་ཅག་ད་རང་སྤུག་ཕག་ཕག་འགྲོ་ལབ་ད་ང་སྡུག་པོ་ལ་སྤུག་ཁྲིད་དེ་དུ་ཉེ་བཅས། ཉིན་ཆེ་འདྲེ། ཉེ་ག་འདྲ་འཛུལ་འགྲོ་ད་ས། 他们有想有话跟我说 ས། ཁོ་ད་ཁྱི་དེ་ཉེ་དེ་ལ་ཡ་འགྲོ་ཤི་མ་ཤེས། ཉིན་ཆེ་འདྲེ་ང་ཧང་དེ་ཨ་མདོ་ཨ་མདོ་མག་པོ་ཡོད་ལས་ཀ་ཅིག་གོ་ཧང་ཁས་ལེན་ལ་པ། ས་这个人好变态哦 ས། འདི་མ་མ་རེད་འུ་འདི་ང་ག་བས་སོང་། ད་འགྲོ་སོང་ད་བེ་བེ་ཕྱིལ། ཁྲིད་དེ་མ་ཉག་མ་ད་ཅང་གོ་ཡང་མི་འདུག་ཨ་ང་ཚོ་ལས་ཀ་འདི་འདྲའི་བྱེད་དུས་ལ་ཡིན་གཅིག་མིན་གཅིག་བདེ་འཇགས་དེ་ཨང་དང་པོ་བཞག་ཨ། དེང་སང་ན་ཚ་འདི། མི་སུ་གཅིག་གིས་དེ་ན་ཚ་དེ་ཕོག་མ་པ་ད་ན་ཚ་དེ་དངོས་གནས་དྲང་གནས་ནོ་ཅན་པེ་པེ་ཁྱེད་རང་ཨང་དང་པོ་ལེགས་རེད་དཀོན་མཆོག་ང་ནི་སྐད་ཆ་ཁ་ཐུག་ཡིན་ན་ཅེ། ང་རང་འདི་གང་དེ་ལ་ནམ་མཁའི་ལམ་དཀོན་མཆོག་རེད། འོ་འདི་ཨ་ནི་གཤིན་རྗེ་ཆེ་ཅན་ཡོད་རེད། ཨ་ནི་ང་གལ་སྲིད་ན་ཚ་འདི་འདྲའི་ད་ལས་ཀ་འདི་འདྲའི་ཅིག་ཅེ་ང་རང་ན་ག་ཅེ་ང་རང་སྡུག་གྱོང་རེད། ང་རང་འགྱོད་སེ་གལ་ཅི་ཡ་མེད། ང་རང་སྡུག་གྱོང་རེད། ང་འགྱོད་སེ་གལ་མེད། ཡེ་ཤུ་ནོར་བུ། ང་ཁར་ཁ་ཐུག་ཡིན། ལས་ཀ་འདི་དོན་དག་གང་ན་ང་ཅི་བྱས་ང་རང་ན་ཚ་ན་ག་ང་སྡུག་གྱོང་རེད། ང་འགྱོད་སེ་གལ་མེད། དྲན་ད། ངས་དེ་བས་ཀྱང་ང་ན་ཚ་བཀོད་ངས་ངས་ན་ཚ་བཀོད་ངས་བུ་མོ་དེ་ཡང་བུ་མོ་འདི་ལ་ཡང་ངས་མོ་རང་ལན་པ་བཏང་འདི་འདྲ་བྱེད་སྲིད་ཀྱི་མ་རེད། དེ་བས་ཀྱང་ འུ་ཡི་ཞང་བས་ཡ་ད་དཀོན་མཆོག་ང་ར་ཅིན་ངས་བསད་པ་ང་ཚོ་ཡ་ན་ཚ་འདྲ་སྐྱེ་ཡོང་། ངས་དེ་བས་ཀྱང་མོ་རང་ལ་ཕར་གང་ཕར་བྱེད་ཀྱི་རེད། ངས་ཕར་སློབ་གསོ་རྒྱབ། འདི་འདྲ་བྱེད་ཀྱི་རེད། ད་ང་མཉམ་དུ་སུ་སྡོད་ཤག་ད་མི་འདི་འདྲའི་མི་ལ་ད་ང་གཉིས་སྤྱི་ཚོགས་སྒང་ལ་ཕན་མ་ཐོགས་ནས་མི་ལ་ཕར་ན་ཚ་འདི་འདྲའི་བཀོད་ནས་འདི་འདྲ་མ་སྐྱེ། ང་གཉིས་ཚུར་རྩ་ལ་ན་ང་གཉིས་བླུག་རེས་བཙལ། ང་འདི་རང་རེད་ལབ་ཟེར་ངས་མོ་རང་ཚུར་ཁྲིད་ཀྱི་ང་རང་ཉག་ཅིག་བསྡད་ཀྱི་རེད། རེད་མ་རེད། རེད་མ་རེད། ང་ར་ཤི་ངས་འཇིང་པོ་ཚུར་ཅེ་བསད་པ་བས། རང་མོ་རང་འཇིང་པོ་ཚེ་མོ་རང་བསད་ཤི་ནས་རང་ན་ཚ་དྲག་ཡ་མེད་པ། ལྟོས་པ་བྱས་མ་མ་ག་སུས་ཁོག་པ་ཆེན་པོ་འདྲ་བྱས་ཐུབ་ཀྱི་རེད་ཕར་ཤོག་ཁོག་པ་ནི་ཁོག་པ་ཆེན་པོ་ཡོད་དང་མེད་མ་རེད། མ་ད་ག་བི་པ་ མ་རེད་ཨ་ཅག་སུ་སུ་ཁོག་པ་ཆེན་པོ་ཡོད་དང་ཨ་ཅག་མི་གལ་སྲིད་རང་ན་ཚ་བཀོད་རྒྱུ་ལ་རང་ཁ་ཡོད་མོ་རང་ཁོག་པ་ཆེན་པོ་ཡོད་དང་འདི་འདྲ་ཡོད་མ་རེད། ད་རང་ལ་མི་གི་འདི་འདྲ་བྱེད་དེ་དེ་རང་ལ་སྐྱིད་པོ་འདུག་གས་སྐྱིད་པོ་རེད། ཅི་འདི་མ། སྐྱིད་པོ་རྒྱབ་ཚར་ཙང་ནས་མི་ལ་འདི་འདྲ་མིག་པོ་བཙིར་ངེས་མི་བསད་ངེས་ཟེར་འདི་འདྲ། ལས་ད་ད་གི་རེད། ད་གི་སྲིད་མ་རེད། ཧ་གོ་ཡོད་པས། 他的老婆一起吵架 ས། 他哪里有这么好的心 ས། 他没有老婆，他天天搞着那个རྒྱ་མོ 亲哎。ཁོ་རྒྱ་མོ་ལ་རྐྱང་རྐྱང་རེད་ཆེན་ད། ཨ་ཅག་རང་སེམས་ན་རེད་མ་རེད། སྐྱིད་པོ་མཉམ་དུ་སྐྱིད་པོ། ན་ཚ་ཡང་འདིར་ཅིག་སླེབས་ཚར་ད། ཁོ་རང་ལ་རླུང་ལ་མོ་རང་ཟེར་ངེས་ཟེར་ད་དེ་འདྲ་ལ་ཁུངས་སྐྱེལ་མ་རེད། སེམས་ནང་ལ་སེམས་ནང་འདི་ཡོད་ན་འདི་བྱ་བ་མ་རེད་ད། རྒྱམ་པོ་བྱེད་དགོས་རྒྱམ་པོ། ཧ་གོ་ཡོད་པས། རྒྱམ་པོ་ཤི་མ་ཤི་རྒྱུ་རེད། ཆོག་མ་རེད་ད། 懂了吗 ཅག 不懂，我不懂，也不想懂这个道理。反而ང་ཚོ་ལས་ན་ཚ་དེ་འདྲ་ཨེ་འདྲ་ལས་ཀྱི་བསམ་བསམ་ཁོ་ར་མེད། ནང་ལ་འཛུལ་ཀྱང་ན་ཚ་དེ་འདྲ་ང་ང་རང་ཁྲམ་པ་མེད། ང་རང་ལ་རྦད་དེ་ན་ཚ་མེད་པའི་ཀྲང་མིང་ཁྱི་ཡ་ཡོད། ལྟོས་པ་བྱས་མ་མ། གལ་སྲིད་ང་ན་ཚ་དེ་འདྲ་དངོས་གནས་ཧོར་ལས་བྱ་སོང་ང་ཁོ་ལ་ཟས་རྒྱབ་སོང་ཁོ་ཚོ་དང་ཁོ་ཚོ་དང་འབྲེལ་བ་མེད་ད། ཁོ་ཚོ་ལ་མི་ལབ་དགོས་མ་རེད། ང་རང་ལ་འདི་手机སྒང་ལ་ང་རང་གི་本人གི་ཀྲང་མིང་ཁྱི་ཡ་ཡོད། ན་ཚ་མེད་ཟེར་བས། ཐེ་ཚོ་རྒྱབ་ཤེས་ཆོག་ཡེ་ཤུ་ནོར་བུ། ཡིད་མ་ཆེས་ན་ཨ་ཅག་རང་སང་ཉིན་ང་机会སྤྲད་ཡོད་ཟེར་ག་ཅིག་ངས་འདུག་གནངས་ཉིན་ཀ་ང་机会སྤྲད་ག་སྤྲད་ཡོད་ཟེར་ག་ཅིག་ང་སང་ཉིན་提前བྱེད་ག་འགྲོ། ད་不用提前了 ཀུ་ཤུ་ཀུ་ཤུ་ཙུ་གུ་ཙུ་གུ་དེ་ད་མ་ཤི་ན་རང་གི་རྐུབ་དེ་ལས་ལྕགས་ལས་བྱེད། ཉིན་གཅིག་དཀོན་མཆོག་དངོས་གནས་དཔེ་ཟེར་ད། རྐུབ་མེད། རྐུབ་ནང་རྒྱང་མེད། ང་འདི་ང་ཅ་ལག་ཡོད། ང་རང་སིབ་ཅུ་ཁྱེར་ཡ་ཡོད། ཧ་གོ་ཡོད་པས། ང་ཚོ་སངས་རྒྱས་རིན་པོ་རེད་པ། ཁྱོད་དེ་ཡུམ་དུ་བཏུས་དགོས་རེད། ཧ་གོ་ཡོད་པས། 我的肚子都。没事。他喜欢贾木，他没有老婆。对，他没有老婆，他喜欢贾木。贾木里贾木，有老婆的话就不能说嘛。啊啊啊！ འདི་ནི་སངས་རྒྱས་སྐྱེ་བོ་ཡིན་མིན་ལབ་དགོས་མི་འདུག་ཨ། ང་ཚོ་སངས་རྒྱས་ཀྱི་ཅ་ལག་དེ་ཁྱེར་བྱས་ཁྱོད་ཚོ་སྟེར་དགོས་རེད། ཁྱོད་ཚོ་མནན་དགོས་རེད། ཧ་གོ་ཡོད་པས། ཏུ་ན་གི་ཟིན་འགྲོ་མི་ཡོད་རེད། ད་ཅི་ཡོད་རེད། ད་ཅི་ལས་ཡོད་རེད། འདྲ་མི་འདྲ་ཡོད་རེད། ང་ཚོ་སྟེར་དགོས་རེད། ཧ་གོ་ཡོད་པས། ད་གི་ཟིན་འགྲོ་མི་སོར་འདི་འདྲའི་ཐུགས་ཁག་ཆེ་ན་ཤི་མ་ཤི་ང་རང་ལ་དཔེ་དེ་ཅིག་མགྱོགས་པ་ལམ་འགྲོ་མགྱོགས་པ་ལམ་འགྲོ་ཁྱིམ་ཚང་ཚ་སོབ་སོབ་བཟོས་ཡོད་རེད། དུས་མོ་སོར་འདི་འདྲ་ཐུགས་ཁག་ཆེ་ན། དུང་ཉན་གིར་ད། ན་ཅི་བརྩེ་དུང་གི་རྨ་ཁ་སྤྲད། སྨྱོ་ལོ་པོ་ལོ་བཟོས། བཟོ་ཡི་ང་ཚོ་གསར་འགྱུར་འདི་ཁྱེར་བྱས་ང་ཚོ་ཁྱོད་ཚོ་བཏུལ་དགོས་རེད། ཧ་གོ་ཡོད་པས། ཡག་པོ་བཏུལ་ན་མ་རང་ཡག་པོ་བཏུལ་ན་གི་ཟིན་སྒྲོལ་མ་ལ་འགྱུར་གྱི་རེད། ཡག་པོ་ཅིག་མ་བཏུལ་ན། ཕན་ཅིན་ལན་ལ་འགྱུར་ཡག་ཉེན་ཁ་ཡོད་རེད། དེ་བས་ཀྱང་ཙུའུ་ད་ཅིག་འགྱུར་ཡག་ཉེན་ཁ་ཡོད་རེད། རེད་མ་རེད། 老师，不是点点赞一下。 རེད་མ་རེད། 刚刚辛苦的呢。 ཁོ་ཡག་པོ་བཏུལ་ཐུབ་ན། ཁྱེད་ལས་སྒྲོམ་འདི་ཇི་སྲིད་སྒྲོམ་ལ་འགྱུར་གྱི་རེད་ན་ཅི། ཁྱིམ་ཚང་ཚ་སོབ་སོབ་ཟེར། རང་ ག་འདྲ་ས། བོད་པའི་ཁྱེད་རང་མིང་ཅི་བཏགས་སོང་། བུ་ཡིན་ག་འདྲ་ས་ཅི་ད་བུ་མོ་ཡིན་ག་འདྲ་ས། མིང་ཅི་ཡིན་པ་ཁྱེད་རང་ཡ་ཤོད་ཡ་ཅི། བུ་ཡས། དཀྲུག་བུ་ཡིན་ཅིག་བཏགས་ཡ་ཅི་བ་བུ་མོ་ཡིན་ཅིག་བཏགས་ཡ་ཅི་ཁོང་ཚོ་དེ་ཚ་ལ་སྐྱོ། སངས་རྒྱས་སྐྱེ་བ། ཨ་བོ་ཡ། རྗེས་ནི་སངས་རྒྱས་སྐྱེ་བ་ཡིན་ལབ་ལབ་སངས་རྒྱས་ཀྱི་སྐྱེ་བ། ཧ་གོ་ཡོད་པས། ང་ཚོ་བུ་ཁོ། བུ་མོ་ཟེར་ན་བུ་མོ་ད་ཧ་གོ་མི་ད། བུ་མོ་དེ་ག་འདྲས་ཡིན་ན། ཁ་ཤས་ནི་རྒྱལ་མཚན་སྒྲོལ་མ་རེད། ཁ་ཤས་ནི་ཆེ་ལེ་སྒྲོལ་མ་རེད། ཁ་ཤས་ནི་བདུད་མོ་ལི་མ་རེད་ཡོད་རེད། བཟོ་ཡི་ང་ཚོ་རྒྱག་པ་གིས་ང་ཚོ་ཞུས་རྗེས་ཁྱོད་ཚོ་མ་བཏུལ་ག་བྱེད་ན་ལག་ཁེག་མ་རེད་ད། ཤུ་ད་མ་ཤུ་ཤུ་གར་གོང་ཆེ། ཤུ་ད་མ་ཤུ་ཤུ་ད་ནི། ཁ་ཉོན་དང་ནི་བུ་མོ་འདི་ཡག་པ་རེད། གོང་ཆེ་རང་ཤུ་ད་མ་ཤུ་ཤུ་ན། སང་ཉིན་རྐུབ་རྡབ་རྡབ་བཏང་ཅིག་ཕྱིན་ན། ཡ་རག་ཆེ་མ་རེད། ཡ་སྤུ་གུ་བུ་འདུག་ཚོ་ལ་ཡང་ཁོ་ཚོར་སྣང་བ་ཆེ་བོ་རེད། ད་རང་ལ་ཡང་གོང་མོ་ཅིག་ཤུ་ད་མ་ཤུ་ཤུ་མ་རང་ལ་ཡང་ཚོར་སྣང་འདི་མེད་ན་ཤོ་མི། བུ་འདི་ག་གཅིག་བཏང་བུ་མོ་འདི་བརླག་ཁེལ་འོང་མ་རེད། ཏུས་ཚོད་མ་རེད་ཨ་ཅག་གལ་ཆེན་མ་འབའ་ཛ་ཡོང་ཡོང་འདི་ངས་གཉིད་ཁུག་ཞིག་བྱས་ཚར། ཨ་ཙི་ར་བེད་སྤྱོད་གཏོང་དང་ཡག་པོ་ཞིག་ཅིག་ཡོད། ད་ཁ་ར་སྡོད་ཤིག་ཁྱོད་ར། ཨ་ཅག་ཨ་ཅག་མར་མེད་ནི། གོང་ཅི་ལ་ངས་ལབ་དགོས་རེད་པ། དགའ་རོགས་འགྲིག་ནི་རེད། བཟའ་ཚང་འགྲིག་ནི་རེད། གོང་ཅི་ཡིན་གཅིག་མིན་གཅིག་ངས་ལ་དང་པོ་ཐུག་དུས་ལ་ནི་ད་དང་པོ་ཟེར་ན་ཉིན་ལེགས་སུ་ཕ་ཚུར་ནི་ཡག་ཅི་ལེགས་ཅི་ཚ་ན་ཞུ་ན་མ་ཞུ་ཞུ་གི་མ་རེད་ནི། རང་གོང་ཅིར་བཏུས་ཚུགས་ན་ཤོ་མི་བུ་མོ་འདི་ཡག་པོ་ཡོད་པའི་རྟགས་མཚན་རེད། གོང་ཅིར་བརླག་མཁན་མེད་ན་ནི་ཁོ་ཚོ་ཅིག་བཏང་མཁན། བཅོམ་ལྡན་འདས་ཡོང་ནས་ནེམ་ཚུགས་མ་རེད་ད། ཨ་ཅག་རང་ཞག་ཞག་བླུགས་ད། ཞག་ཞག་བླུགས་ད། ཞག་ཞག་བླུགས་པའི་ད་ཆ་ཚང་ལོག་ཨ། ཅེ་ན་ཅི་ར་དེ་རིང་གཉིད་ཁུག་ཤོག་གལ་ཆེན་མ་འབའ་ངས་གཉིད་ཁུག་ཞིག་བྱས་བཞག་ཡོད། ད་གིན་འདི་བ་ཅི་ཡུལ་ཡིན་སོགས་ཅི་བསྐུར་མ་ཡོང་ན་སྐུ་ཅི། ཨོ་ཨ་ཡོད་ཡོད། སྐད་ཆ་བཤད་གིན་ད་ཚོད་རྒྱབ་འདས་ལོ་འདི་བ་འདས་དུ་འདི་བ་སྤུ་གུ་རིག་གནས་ཆུ་ཚད་ཨོ་ཙེ་ངན་འདུག་ཚོ་ཕི་ཁེ་སི་ངེ་དང་འདྲ་མི་འདྲ་རྒྱབ་འདུག་བ་འདི་སློབ་སྦྱོང་བྱས། སྐད་བཤད་མ་གོ་རྒྱན་འདི་རྡོ་ཡིན་རེད་མི་ཤེས། རང་དབུས་ཤེས་མ་རེད་སྐད་ང་རང་སྐད་བཤད་སྐད་ཉོན་དེ་དུས་ཚོད་འགོར་མེད་རང་སུ་ཡིན་པ་སྐད། ཁ་ཤས་ཡིག་མ་ཤེས་རྒྱུ་དེ་སྐད་བཤད་ཡིག་མ་ཤེས་རྡོ་གྱོང་རེད་སྐད་ནི་སུ་ཡིག་མ་ཤེས་བྱས། ཁ་འཇིམ་པ་ཙིར་ད་ཅར་མ་དེ། ད་80后70后ད་རིག་གནས་མ་ཤེས་མེད་ཟེར་ན་ཁག་མེད་ད། 90后后面的ཡིག་མ་ཤེས་རྡོ་གྱོང་རེད་སྐད་སུ་མ་གྱང་ཟེར་རེད། ན་ང་ཤེས་ཀྱི་མེད། ང་སློབ་གྲྭ་འགྲོ་མྱོང་མེད་ནི། སུ་མ་འགྲོ། ང་རྡོ་གྱོང་རེད་པས། སུ་མ་འགྲོ་ས། 不是。 སུ་མ་འགྲོ་ས་ཆ། 那是我家庭条件没有的情况下， 条件ད་ཡོད་མ་རེད། 条件ཡོད་ནའི་ཨ་ཅག་ཡོད་ནའི་མེད་ནའི་ལོ་རིམ་གཅིག་གཉིས་ཙམ་ཏན་ཏན་འགྲོ་ཡ་རག་རེད། 没有，菲菲，ང་ཀ་ངའི་ཨ་མ་ལགས་དང་ངའི་པཱ་ལགས་ཁོང་ཚོ་ཡིན་ནའི་སྐད་ལོ་རིམ་གསུམ་པ་བཞི་པ་སླེབས་ཚེ་འགྲོ་མྱོང་སྐད་དེ་དུས་ལ་ཁོང་ཚོ་ལོ་ག་ཚོད་ཀྱི་ཕྲུ་གུ་རེད་རང་སེམས་བཏང་ད་ནི། རེད་མ་རེད། ང་ཚོ་90后དེ་ཚོ་རིག་གནས་མ་སྦྱངས་ན་སོ་སོ་སྡུག་གྱོང་རེད། སྐད་དེ་ནང་ཆ་རྐྱེན་དང་ལ་བས་ཨ་མ་ད་སྔོན་འགྲོའི་ཁ་ཤས་དེ་སྔོན་འགྲོའི་ཆ་རྐྱེན་གྱི་བྱེད་དེ་མིན་འགྲོ། ད་ཞི་མང་ཆེ་གི་མ་རེད། རྐང་བཙུགས་ནས་རྒྱལ་བ་རིན་པོ་རིག་གནས་སྦྱང་ཡ་མ་སྦྱངས་དེ་རྫིག་པོ་བྱེད་ཡ་སྐད། སྦག་སྦག་བྱེད་ཡ། དེ་པོ་བྱེད་ཡ་སྦག་སྦག་བྱེད་ཡ། ད་དུང་དེ་དུས་ག་རེ་ཡོད་སྐད་གྲགས་ཡོད་པ། འདྲ་མི་འདྲ་བྱས་ཡོད་རེད། དེ་དུས་ན་ད་དུང་གུ་ཧོ་ཙའི་སང་ཉིན་བསྟན་སོང་བ་དེ། མི་ཙབ་ཡ། 明天去喝个奶茶。 ཨ་ནི་ཨ་ཅག་འདི་ཚོ་ཡིན་ན་རྒྱལ་བ་རིན་པོ་ཆེ་བྱས་སྙིང་རྒྱབ་བྱས་སྙིང་རྒྱབ་བཟོས་ཡ། དགའ་རོགས་འགྲིག་ཡ། བདེ་བོ་ཤིན་བྱས་སོང་བ། རེད་མ་རེད། དེ་དུས་ལ་བུ་མོ་ག་ཚད་མང་གི་ཞབས་ས་འདུག་སྲིད་པས། ཡོ་ཡོ། སྤྱི་ཚོགས་སྒང་སྐྱོ་དེ་རིགས་བལྟས་མ་རེད་སེམས་ཐག་ད་རེད་མ་རེད་ཁོ་ཚོ། ཨ་ཅག་རེད་པས། ཨ་ཅག་དེ་དུས་ཡང་དགའ་རོགས་འགྲིག་ཡ་དེ་ལིའུ་ཤིན་སོར་བྱས་བྱས་ཡང་རང་ཞབས་ས་དེ་སྤྱི་ཚོགས་སྒང་སྐྱོ་དེ་འདུག་བལྟས་བྱས། གཞས་རྒྱབ་ཡ་སོར་ཅིག་བཤད་མ་ཡོང་ན་ང་མི་སྟེ་ན་རྒྱལ་པོ་སྐད་བཤད་དེ་ཡོད་དེ་འདྲ་དེ་འདྲ་རེད་ཤག་ང་ནི་ཀྲུང་ཤན་འགྲོ་དུས་ལ་མཐོང་བྱུང་། ང་ཀྲུང་ཤན་ཨལ་པ་ལ་ཅིག་ཕྱིན་པ། ང་ཚོའི་ཀྲུང་ཤན་ནང་གི་སློབ་གྲྭ་བུ་མོ་འདི་ཚོ་ཁ་ཤས་ཅིག་མང་ཨོ་ཙི་བྱས་པས་དེ་སྤྱི་ཚོགས་སྒང་སྐྱོ་དེ་རིགས་ལྟོས་སོང་། ང་མཐོང་བྱུང་ཡུལ་ཤུལ་ནུབ་མཐོང་བྱུང་སྡུག་པ་ལ་ཨ་མ། ག་རེ་བས། ད་སྐད་ཆ་བཤད་ཡིན་མི་འདུག་ད་ང་བཤད་ཉིན་འགྲོ་འདུག་ང་ཞང་ཞང་ལུག་ད་ཁྱོ་ཚབ་ར་དྲན་འདུག་དེ་དེར་ན་ཅི་ཨམ། དེ་དེ་བུ་མོ་འདི་ཚོ་ང་ཚོ་བུ་ལས་རྩ་ཚ་བ། དེ་དེ་ང་ཚོ་ད་ག་ད་ག་ལྟར་ན་ཅི་ང་སློབ་གྲྭ་འགྲོ་དུས་འདི། 姐姐看，可是姐姐看一下后面的是，可是姐姐看一下手机后面，这个吗？对的。 你先看一下后面那个流动红旗嘛。 看一下手机后面是一个的。 ཨ་ཅག་རང་ལ། 谢谢老总。 ཨ་ཅག་རང་ད། 感谢老总的小星星。 ཨ་ལ་མོ། རང་ད་看一下手机的后面嘛，那个ལས་ཚུགས་རང་རྒྱབ་ལོགས་ད་ལ་གི་རེད། 真的就。 མ་འབའ་འོ་ང་རེ་འདི་རེད་粉丝朋友们དེ་ཚོ་རེད། བུ་མོ་རེད་པས་ཏུ་ད་རེད། 哦，粉丝朋友们ང་ཞེ་ཅི་ཡོད་རེད་རྒྱབ་སྐྱོར་བྱེད་མཁན་མ་འོ་我最多的是女孩子。 ཨ་ཅག་གསུམ། ཨ་ཅག་སྤུ་རིང་པོ་དེ་ཚོ། མཛེས་མ་ཅིག་དང་ལག་དེ་དེ་འདྲ་ཡོད་ང་ལ་མཚམས་མཚམས་ནས་བེ་རེང་འུ་ཀོང་མི་འདུག་ཅིག་དང་བུ་མོ་འདི་གས་ང་གནམ་གྲུ་རྒྱབ་ཀྱི་རེད་ཧྥ་ཧྲི། ཏུ་ཆེ་ཐང་ལོ་དེ་ཆུ་འདིར་མར་བ། ལོ་ཀྱི་མ་འདྲེ་སུ་ལོ་ཀྱི་མ་ས་རང་གི་དེ་མཐོང་བྱུང་། དེ་མཐོང་དེ་མ་བྱུང་དེ་འོ་ནང་ཤང་ཤང་དུ་འགྲོ། བསྐྱར་ན་ཡི་ཉིན་བརྒྱ་ལ་དེ་འདུག་སུ་ཨ་ད་ལོས་དེ་ནི་ཨ་ནུ་ཕེ་ད་ལོ་དེ་གྱུར་བ། ཁོང་ཚོ་འདྲ་བྱ་ག་མ་རེད། རང་བསམ་པ་ཨ་ཅག་ཨ་ཅག་ཁི་འདྲ་ཞིག་ན་ཨ་ཅག་ངས་རང་ལབ་པ་ཉོན་དང་ཉོན་དང་ཁ་ཉོན་དང་ང་ཉོན་དང་རང་བསམ་པ། འདི་པ་ང་ཚོ་འདི་པ་བུ་དེ་འདི་པ་ནག་པོ་ཆགས་ཡ་དང་བུ་མོ་དེ་འདྲ་ནག་པོ་ཆགས་ཡ་འདི། ཨེ་འདྲ་ཇི་བྱས་ནག་པོ་ཆགས་ཤེས་བྱུང་མ་རེད་ད། གང་ཅི་ཅི་རེད་ནི། ཚན་རིག་ཐོག་ནས་ལབ་ནི་མི་འདུག་གས། ཁོ་ཤེས་ཁོ་གདོང་ནི་正常的མི་འདུག་གས། 正常的就是་འོ་འདི་འདྲ་རེད་ས། 基因ནང་ལ་自带的保护བྱེད་ཡ་ཧ་གོ་ཡོད་པས། ཧ་གོ་ཡོད་པས། ཧ་གོ། ཁོ་རང་གི་ཅ་ལག་འདི་སྲུང་སྐྱོབ་བྱེད་ཡ། ནག་པོ་ཆགས་ཡག་རྒྱུ་མཚན་ཅིག་ཡོད་རེད། ཚན་རིག་ལ་བཤད་ན་正常རེད། འདི་འདྲའི་གང་བྱུང་མི་བྱུང་ཇི་བྱས་ཁོ་ནག་པོ་ཆགས་ཤེས་བྱུང་མ་རེད་ད། ད་ང་ཚོ་གི་ད་ག་ད་ཁྱོབ་ས། ཁྱོབ་ས་འདྲ་ལངས་བྱས་ནི། ད་ནག་པོ་དེ་འདྲ་ཇི་བྱས་ནག་པོ་ཆགས་ 其实不是有医学དང་科学གི依据འདི་འདྲ་ཡོད་དེ་ཅུ་རེད། ཡེ་ཤུ་ནུ་མ་ཅག་ནག་པོ་ཟེར་ཉིན་མོ་不要害羞那是正常的ནག་པོ་མེད་ཟེར་དེ་ཡོད་མ་རེད་ད། ཧ་གོ་ཡོད་པས། 黑色素ཟེར་མཁན་དེ་ཡོད་རེད་ས། མི་གཟུགས་པོའི་ནང་ལ་བུ་ཡི་ནད་རེད་བུ་མོའི་ནད་རེད། 所以ཁྱོད་ཚོ་ངོ་ཚ་མ་རེད། ཨ་ཅག་འདི་ཚོ་ནག་པོ་ས་ནག་པོ་རེད་པས་ཟེར་ན། ས་ག་བུ་ཡི་ངོ་ཚ་མ་རེད། 正常རེད། ད་དཀར་པོ་ཀ་རི་མ་རེད་འདི་ཚོ་གཅིག་དང་正常མི་ཆོག་འདི་འདྲ་རེད་ས། ཀ་རི་མ་རེད་འདི་ཚོ་ཤུ་ནུ་ས། 就是ཁོའི་གཟུགས་པོའི་ནང་ལ黑色素འདི་འདང་ཡོང་མ་རེད་ས། ཨ་ནི比如说སྐྲ་དཀར་པོ་ཆགས་ཡ་འདི། 少年白ས་པ་ག་རེ་ས་སྐྲ་དཀར་白头发ཆགས་ཡ་འདི། འོ་དེ་ཁོ黑色素མ་འདང་སེ་ཨ་ཁོ་སྐྲ་དཀར་པོ་ཆགས་བསྡད་པ་རེད་ས། ཧ་གོ་ཡོད་པས། 所以ང་ཚོ། དེ་ནི། ཟ་ཡ་ཡིན་ནའི་རེད། བཏུང་ཡ་ཡིན་ནའི་རེད། མང་པོ་ཅིག་ནང་ལ་ནི་黑色素ཟེར་མཁན་དེ་འབུ་ཡ་ཡོད་རེད། ཧ་གོ་ཡོད་པས། བུ་མོ་ཟེར་ནི་མི་འདུག་བས། བུ་མོ་རེད་པ། 车厘子ཟེར་མཁན་དེ་མང་ཟ་གོ་རེད། ཧ་གོ་ཡོད་པས། 车厘子ཟེར་མཁན་ཅིག་མི་འདུག་བས། 车厘子。འདི་ནང་ལ黑色素自带的ཡོད་རེད་ས། དེ་བས་ཀྱང་འོ་ལེ་བུ་མོ་གས་འོ་ལེ་就是血丝ཅིག་མི་འདུག་བས་འདི། ཁྱེད་རང་རོ་ར་ཅིག་རེད་ཀྱེ། ཁར་ཁ་ཏོ་ལབ་པ། འདི血丝ནི་མི་འདུག་གས། ཁྱོད་ཚོ་ག་མི་འདྲ་ཅིག་པས་ཏེ་敏感肌肤ཟེར་མི་འདུག་གས། 其实འདི血丝ཡི་དེ་ཁྱོད་འདི་ཡག་པོ་རེད་ས། ཧ་གོ་ཡོད་པས། 自带的说明ཁོ་ ཁྲག་འདི་མི་འདུག་གས། ཁོ་ཁྲག་རྩ་འདི་མི་འདུག་གས། 就是 རག་བདེ་པོ། 但是它那个 ཁྲག་རྩ 是很脆的，很脆。 然后呢？然后呢？ གཙོ་བོ་འདི་ག་རེ། གཙོ་བོ་འདི་མི་འདུག་གས། དེ་བས་ཀྱང་ཆུ་ཚོད་ནི་གདོང་ལ་རྒྱུག་ཡག་ཁ་ཤས་ལ་དོགས་ཟོན་ཅིག་འདུག་ག། གང་བྱུང་མང་བྱུང་རྒྱུག་ཡག་མི་འདུག་ག་ཅག། གང་བྱུང་མང་བྱུང་རྒྱུག་ད་མི་འདུག་ག། པགས་པ་དེ་ལུག། པགས་པ་ལུག། ཨ་ནི་就是། ནམ་རྒྱུན་ཨ་ནི་ཕྱི་ལོགས་དེ་པ་ཕྱིན་དང་ཉིན་ག་འདུག་སྐྲག་དང་སྐྲག་མ་རེད་པ། ཨ་ནི་རང་ཚོ་འདྲ་མ་འདྲ། ཨི་ཅི་ད། ཁོ། རྐང་བཙུགས་ནས་ཁོ་本来 དེ་འདི་འདྲའི་ཅིག་ཁོ་保护 བྱས་ཁོ་ལ་སྲུང་སྐྱོབ་བྱས་ག་འདི་འདྲའི་ཅིག་ད། ཨ་ཅག་ཆུང་ཆུང་དབུ་ལས་འདི་འདྲའི་སྤུ་གུ་དང་ལུག་རིགས་ཟེར་དེ་འོར་ཆུ་སོར་ཞིག་བསྟན་འོང་འདུག་བས་འདི་ནང་བཞིན། ཁ་གོ་མ་ཞུ་ད་དབུས་ད་སྐོར་བྱས་ཤག་རྒྱ། འདི་ནང་བཞིན་ཁོ་一层 ད་དེ་ལ་མོ་འཇོར་བ། ཁོ་གང་བྱུང་མང་བྱུང་རྒྱུ་དང་ཁོ་本身 ཁོ་མ་སྐྱེ་དུས་ཁོ་པཱ་ལགས་དང་ཨ་མ་ལགས་ད་རང་བཟོས་ནས་ཅི་རང་། ད་རང་བཟོས་ནས་ཅི་རང་མི་ལུས་ཐོབ། ད་རང་བཟོས་ནས་ཅི་རང་མི་ལུས་ཐོབ། ཀྱི་རང་དེ་ལ་སྲུང་སྐྱོབ་བྱ་ཅ་ལག་འདི་ད་དེ་རྒྱུག་ཤེས་རྒྱུ་འདི། རྒྱུག་ཡག་མང་དང་མེད་བཟོས་འགྲོ་ས། ཨ་དེ། 我都这个味道都忘了，是哪来的书我真不知道，发生没有？ 所以 ང་ཚོ་སྤུ་གུ་བུ་མོ་འདུག་ཟེར་ནས་རེད། གདོང་ག་ལ་ཡིན་ནས་རེད། འོག་ལ་ཆུ་ལྡན་ནས་རེད། 那些都正常的。 འོག་ཆུ་དེ་ལྡན་དེ་གཙོ་བོ་འདི་རང་ནང་གི་རང་གི་ནང་གི་པགས་པ་དེ་སྐྲ་བོ་རེད་པ། རྐང་བཙུགས་保护 བྱེད་ཡ་རེད། ང་ཚོ་དེ་དར་ཡོང་རེད་པ། དར་པ་རེད་པ། 下次被那些别的这几些当啊呢，听着听着就越来越那种感觉，肯定是龙马的，写也不要说人这些人。 ཞེ་ག་རེ་བྱེད་དགོས་རེད། ང་འདི་ཕ་ག་ལ་ང་ཚོ། 就是 མི་ཚང་མ་ལ་ནི་ང་རང་གི་ཤོན་པའི་ཅ་ལག་དུ་མ་ལབ་དགོས་པ་འདི་ག་རེ་ཡོད་རེད་ནི་ཨ་ཅག་ཨ། 瞒着没了的，你可以说我，不能说我的果果。这些是给我们的那个老总哦。 ཁ་ཐུག་ང་ཐབ་པར་བ། འཇིང་པོ་ཅི་རེད་ཡ་དེ། ང་ཨེ་ཚོམ་ནི་ང་ཁྲིག་ཁྲ། ཁོ་ང་ཨ་ཅུ་སྟན་འགྲོ་ལ་ད་ཨ་ཉོ་མ་འདྲ་ཐིང་། ང་ཅིམ་སྟན་འགྲོ་ཚུ་ལ་ད་ངས་སྐར་མ་འགའ་མྱོ། ཁོ་དོ་ན་ཏང་ཅི་ཚུ་དེ་ཨེ་ཤི་མ། ད་འདི་ས་དེ་ངས་ནི་ང་ཤང་ཅོ་ཉུ་དེ་ལ་ཁ་འགྲོ། ཞི་ལི་མེད་པའི་ག་ན་འདི་པ་ཀ་ཀ་མོ་ཅི་ག་ཅི་རོགས་རྒྱ་ཤིང་ཅི་པེ་སི་དོ་མེ་ངན་པེ་ཤ་པོ་ཅི་ཉེ་དེ་བ་ན་བསམ་ལ་ཅི་རེད། ཞི་ལི་བོ་ཨ་པོ་ཅི་ཉོས་དེ་ཀྱུ་ཉ་མོ་ཅི་ཇོ་ཇོ་འདི་ལ་སོ་ཅི་དེ་པ་སིང་དང་འགྲོ་རེད་ན་ཅི་ཨ་མོ་ཚུ་ལུག་ཚུ་ཨི་ཀུན་ ཇོ་གང་ཇོ་མ་ཇོ་རྒྱ་ཡ་ཡོད་མ་རེད་ཀྱ་ཡོད་ཙེལ་དེ་ཏིང་ཤེས་ཡོད་མ་རེད་ད། ཨ་ཀུན་པ་རྗེས་ནི་སངས་རྒྱས་སྐྱེ་བ་ཡིན་ད་འདི་ཅི་ཡང་ད་འདི་གོ་ས་ངེས་པ་རེད། ཟེར་ཡ་ཡིན་ན་དེ་མ་ཤ་པོ་ཅི་སུ་ལུ་ཇོ་ཡིན་པོ་ལས་ཀ་དེ་ཅི་ཤོར་བ། ཨིན་ག་ཚོད་འོ་ན་ཆུ་ཚོད་དང་པོ་སླེབས་ཀྱི་ད་རང་ཚོ་སོ་སིང་དྲག་འགྲོ་གི་རེད། 那先说一下的。 哎，聪明。一个真心话。你啊。你啊，ཡག་པོ་ཉོན་ཨ། ཨེ་ཚོམ་རང་ཅོ་མཉམ་དུ་སྡོད་དུས། 就是 སྐད་ཆ་མང་ཤོས་བཤད་ཡག་ག་རེ། 就是 ཁ་ནང་ལ་འདོན་ཡག་སྐད་ཆ་མང་ཤོས་ག་རེ། ཁ་ནང་ལ་འདོན་ཡག་སྐད་ཆ། 就是 ཅོ་ག་པ་པ་པ་མ་ཟེར་བོ། ཁ་ནང་ཅོ་ག་སྐད་ཆ་འདོན་མི་འདུག་ག། དེ་ནི་ཁ་ནང་就是 རང་སེམས་就是 སྐད་ཆ་མང་ཤོས་ག་རེ་འདོན་དགོས་就是། ང་མ་ཅོ་ཉིན་པོ་འདི་རེ་ལེགས་འདུག་པོ་ཅི་དེ། ཨོ། དེ་ངས་ཨེ་ཚོ་མ་ནའོ་ཧུའི་ལུ་དེ་ཉན་པོ། ནའོ་ཚུ་ཅི། སྐད་ཆ་གས་དེ་མི་འདུག། ཡག་པོ་ལབ་ད་ཅག་འདྲ་མི་ཅི་དང་སྐད་ཆ་དེ་འགེར་མི། སྐད་ཆ་གས་དེ་མི་འདུག། སྐྱིད་པོ་རེད་འདུག། སེམས་ནང་ཡོད་ཡང་སྐྱིད་པོ་རེད་འདུག། སེམས་ནང་སྐྱིད་པོ་ཡོད་ན་སྐད་ཤོར་གི་རེད་མི། སྐད་ག་འདྲས་ཤོར་གི་སྐད། སྐད་གས་ཤོར་གི་མི་འདུག་ཡག་པོ་ལབ་ད་ཨེ་ཚོ་མ་ནས་ཕེ་ཧུའི་ད་ཅི་ད། སྐད་གས་ཤོར་མི་འདུག་ལས་ང་། འོན་ཏེ་རེ་ཅི་པོ་ཅི་ནི་མ་ད་ཨེ་མི་ཨེ་ལོ་མ་ཨེ་ཚོམ་གས། ཨ་མ་ད་ཨེ་ཚོམ། ཁ་ཅི། ང་ཡོད་ཚོམ། ཨ་མ་ཅི་སྐད་ཡ་ཡོད། ག་འདྲས་ག་འདྲས་ག་འདྲས། ཨ་མ་ཅི་སྐད་ཡ་ཡོད། ར་པ་ལོང་རེད་པས། ག་འདྲས་ཡག་པོ་སྐད་ཡ་ཡག་པོ། ཨ་ཡ་ད། ཡག་པོ་སྐད་ཡ་ད། དེ་ཤོག་ཁར་ག་ངོ་ཚ་བ། དམག་ཅིག་སྐད་རྒྱབ་མེད། ཐུག་ད་ཀྱེ། དེ་ཕི་མ་ང་སེ་རུ་ཅན། ཀྱེ་ཨར་ག། གཅིན་པ་ཤོར་འགྲོ་བྱེད་ཀྱི་མེད་ཁྱོད་གཅིན་པ་ཤོར་འགྲོ་བྱེད་པ་ཚོར་སྣང་དེ་ལས་ཉོན་པས་གཅིན་པ་ཤོར་འགྲོ་བྱེད་པ། གཅིན་པ་ཤོར་གི་མི་འདུག་ཆུ་ཤོར་གི་འདུག་མ་རེད་ག་ཅི་ཡོད་ཚད་ཅི་མ་ཤེས་དོན་གཅིན་པ་ཟ་ཡིན་ཆོག་ཡ་ཡ་ཡག་པོ་ཡོད་ཅི། ཏི་སང་ག་ཨ། ཏི་སང་ག་ཏི་སང་ག་ཨ་ཅག་འགྲོ། 就是 ཨ་ཅག་རང་就是 ད་འདི་རེད། བྱིས་པར་བ་ལེགས་འདི་རེད་བྱིས་པར་བ། 就是 རང་རང་གི་དཀར་པོ་སོར་འདི་མང་པོ་དེ་ཡང་ཡོད་པའི་དཀར་པོ། ང་ན་ཚ་ན་མེད་ད་ང་དེ་པ་མེད། འདི་ན་ཚ་ན་པར་བའི་ཨབ་དེ་བསྟན་ན། ད་དེ་འདི་ན་ཚ་ན་རེ་ཡིན་གྱི་ད། འདི་མ་རེད་ད་ཨ་ཅག་འདི་ན་ཚ་མ་རེད་ད་འདི་རང་རྒྱུན་རིང་པོ་མ་བྱེད་ད། མོ་རང་གི་རྐང་བཙུགས་ལྡན་ཡོང་གི་རེད། ལྡན་འདུག་གས་ལྡན་ཡ་དེ་ལས་ལྡན་འདུག་གས། ལྟོས། ང་མེད་ད། དེ་ཁྱེད་རེ་དཀར་མ་དེ་ང་དཀར་གར་དེ་འགོར་དེ་ང་། མ་རང་གཅིག་ཡོད་རེད་དཀར་ཞོ་སོར་གཅིག་ཡོད་རེད། ང་ཚོ་དཀར་དེ་ཡང་མེད། ཡིན་མ་ཅིག་ཨ་ཅག་ར་དུ་སོ་ནང་ནས་ལབ་ནུ་གོ་དེ་མ་རང་ཕི་ཉོས་དེ་ལག་པ་གཙང་མ་བཀྲུས་ར་སོ་སོ་འཛུགས་ཀྱང་ད། ཧྥེ་ཧྥེ་ར་ཡང་དེ་པ་ན་ཚ་ན་དེ་ངའི་མཉམ་དུ་ན་ཚ་དང་འདྲ་བོ་མ་རེད་ལབ་པ་འདི་སྤྲང་དྲང་རེད་ལབ་པ་ང་སྡུག་པོ་ལ་ཅག་ཕ་དེང་མི་འདུག་ང་ནི་ཆུ་ལ་ཆུ་ལ། དྲི་ངན་དང་ལན་རྒྱབ་ཉན་ཉིན་ནག་ལོས། ཞེ་ས་ནོ། ལེ་ལེ་ཡག་པོ་ཡང་ཆུ་ཡག་པོ་ཡོད་ནས་ཡག་པོ་ད་ཏི་སི་ག་ཅག་ཏི་སི་ག་ཅག་ཅུ་ར། ད་ད་ཨ་ཅག་རང་ཚོར་སྣང་ཤི་མི་ཤི་སླེབས་རེད་བ། ཅུ་ཚོར་སྣང་ཤི་མི་ཤི་སླེབས་རེད་བ། ཨ་སྐྱོ་གི་འདི་རེ་གཏོར་ཡོང་དེ་སོ་ཏུ་ཙུམ་ལེགས་ལེགས་ཀྱི་དགོས་པས། ཏུ་ཙུམ་མ་ངའི་ག་འདྲ་རྒྱག་བར་ང་རྒྱག་མྱོང་མེད་ད། ཨ་ཅག་འདི་དེ་བཞིན་མེད་པས་ཅུ་ཧྲི་རང་ཚོར་སྣང་ཤི་མི་ཤི་ལས་དེ་ལ་རྒྱག་རུང་། ཀྱེ་སི་སི་བེད། འདྲི་འདྲི་ཆི་མེད་པས། རྒྱག་མྱོང་མེད་འོ་དེ། 谢谢 baby། ཡ་ཡ་ད་ཚིག་ཤོག་ཨ་ཅག་རང་ཚིག་ཤོག་པི་ཞི་རང་དེ་འདུག་ཚུ་ནག་པོ་ཁོས་ད་ཅིག་དེ་五个啊，最后一个啊。 好嘞，那你可以去睡了。哇，太香了。 第五个啊。 ཨ་ཅག་རང་འདི་ཕུ་བོ་དང་འདི་ཅི་ཐུབ་ཨ། 那个剪纸拆了，你看。 你不要 提。不不的这个。 啊，有点 不的这个。 一直在吃一个西兰花，我他妈就在等它。 啊。 བ་མེ་ཡོ་ག་ཕུ་བོ་དང་སྐྱིད་པོ་རེད། ག་མེ་ཡོ་ག་ཕུ་ལན་སྐྱིད་པོ་ག་ཡིན་ན་འགྲོ་འགྲོ་གི་རེད། མ་སྐྱིད་པོ་འདུག་གས་ག་བེ་ཡོ་ག་ཕུ་བོ་དང་། སྐྱིད་པོ་ཞེ་ན་ཡོད་རེད། ཨེ་ཚང་མེད་ན་ཁར་ཁ་ཐུག་ག་འདྲེ་མི་འདུག་ག་ཏིང་ཅི་ན་ཅི་ག་བེ་ད་ཨེ་ཚོ་མོ། ཏེར་མོ། ན་ཅོ་ང་ག་བེ་དང་ཁོ་ཚོ་ཀོན་ཀྲུ་ལ་སྐྱེ་བ་ཨེ་ཚོ་མོ་ལ། དེ་ད་ཨ་ཆ་མོ། ང་ཚོ་སྐད་གྲགས་ཡོད། ད་ཨ་ཆ་མ་ནག་སི་སི་ཝན་ཤ། ནང་ད་མེ་ཨེ་ཚོ་མོ། མེ་ཅི་ཚེ་ནོག་ད་ཡིན་ང་། ཨ་ཤོ། 第一个真心话 ཨ་ཅག་རང་ཨེ་ཚོམ་ནང་བཞིན་ཁྱོ་མང་པོ་ར་ཞུས་པས། དེ་ནང་ན་མེད། ཨ་ནི་第二个。 说。 就是 ཨ་ཅག་ལྟད་མོ་འདི་འདྲ་ཏག་གི་ཏག་གི་བླུགས་མྱོང་པས་རང་ལ། 没有。 第三个། དང་པོ་འགོ་བཙུགས་དུས་ཨ་ཅག་ཆུ་ཚོད་ག་འདྲས་ཅིག་ཡོད་པ། འགོ་བཙུགས་དུས་དང་པོ་ང་འགོ་བཙུགས་དུས་ལ། དང་པོ་འགོ་བཙུགས་དུས་ལ། ཁྱི་སྤྲུལ་ཡ། འཇིང་པོ་དེ་བ་འཇག་སྟེ་ང་ན། ཨ་འདྲ། འདྲ། 第四个啊。 ཅ་ལག་དེ་དང་པོ་ཡང་འཇུས་ཡོང་དུས་ཚོར་སྣང་ག་འདྲས་ཤིག་འདུག་དུག་སྦྲུལ་དེ་དེ་ཡར་བླུགས་ཡོང་དུས་ལ། ཅིག་བཤད་དགོས་སོང་ང་རང་རེ་ངོ་ཚ། དྲི་བ་པོ་མི་ཅིག་ཅིག་ཏུ། ཨ་རོ་ཧྥེ་ཧྥེ་ང་དུག་སྦྲུལ་དེ། དུག་སྦྲུལ་ཡ་ཡི་ཤ་ཁོ་ཚོར་སྣང་ཁོ་བློ་ཁྱུག་པའི་ཚོར་སྣང་སོར་ཅིག་མི་དུ་སི་རེད་ཧྥེ་ཧྥེ་དེ་ངའི་མི་ལ་ད། 第五个 ཨ་ཅག 第五个 ལས་སོ་བ་ཁོ་ཚོ 第五个 ཨ་ཅག་ཨ་ཅག་རང་ནམ་རྒྱུན་就是 ཅི་པ་ཤི་མ་ཤི་ལས་དེ་ལ་འདར་སིག་རྒྱག་ཡ་ག་བས་པས། ཡོད། ཨོ་ཡོད། ཨ་དེ་ག་འདྲས་ག་འདྲས་རྒྱབ་དགོས་就是། གཟུགས་པོ་ག་全身 ག་ཚོད་པ་རྡོ་རྗེ་ཨ་ནི་ཕ་ཁྱིབ་དགོས་ཡ་རེད་མི་ཤི་སེམས་ད་རེད། ད་ཁོ་དུ་གོ་གོ་ད་ད་སྐད་ཆ་དེ་ཚོ་དཔེ་མ་ཡིན་ཟེར་ན་གོ་རེ་ཡོད་རེད་ར། མ་ཡིན་དུ་ནས་འོ་འདི་འདྲ་གུ་ད་ཀྱི་ད་ང་སྐྱིབ་ར་ཞིག་སོང་ན་ཞིག་འདར་སིག་རྒྱབ་དགོས་རེད་ད་བུ་མོར་བ། འདར་སིག་རྒྱབ་པས་དེ། ཉག་གི་ཁ་ནང་བཞིན་ཨ་ཅི་བྱེད་དགོས་རེད་ཧ་གོ་བས། ཉག་གི་ཁ་ནང་། དེ་ངས་ཕ་ཁྱིབ་ཞིག་ཡོད། ཨེ་ཙུམ་འདུག་ག་འདར་སིག་རྒྱབ་ཚིག་མ་རེད་ལབ་པ། ཉག་གི་ཁ་ནང་བཞིན་ཙུམ་ཙི་ཙུམ་ཙི་ཙུམ་ཙི་བྱེད་དགོས་རེད། ཨེ་ཙུམ་ཞང་ཞང་ལུག་ད། 就是 ང་ཚོ་བུ་གུ་ཚ་ཚ་ད་དུག་སྦྲུལ། འདི་ག་ལས་ཀ་ཚ་ཚ་ད་ཨེ་ཙུམ་ར་ལམ་སང་ཉག་ཁ་ནང་བཞིན་ཙུམ་ཙི་ཙུམ་ཙི་ཙུམ་ཙི་བྱེད་དགོས། ཙུམ་ཙི་ཙུམ་ཙི་བྱེད་དགོས་ན་ནམ་ཏོ་རེད་ཁོ། ད་ཤོད་ད་最后一次 ཀྱེ། ཙུམ་ཙི། ཙུམ་པ་ཚ་མོ། ང་གཉིས་ཀྱི་སྐད་ཆ་ཕར་འདྲི་གུར་གོ་ནོ་ཧོ་འདྲེ་མིན་མག་འདྲ་རྒྱུན། ད་ང་རྣམ་འགྱུར་སྟོན་ཟེར་དེ་རྣམ་འགྱུར་སྟོན་དགོས་ད་ཡང་། རྣམ་འགྱུར་སྟོན་དགོས་ད། ཨ་ཡི་མི་ཙོང་། རྣམ་འགྱུར་ག་ན་སྟོན་དགོས་ད། ད་ཁ་ཚུམ་ད་འདི་ར་རེད་ད་རང་། རྣམ་འགྱུར་སྟོན་ཆོག་ཚོད་རྣམ་འགྱུར་སྟོན་དགོས་ད་སྐྱག་པོ་བཟོ་ཨ། རྣམ་འགྱུར་དོན་སྟོན་རོགས་བྱེད་མ་ན་བས་རྣམ་འགྱུར་ངག་སྟོན་རོགས་བྱེད་མི། ཨ་སྐྱིད་པའི་རིགས་རྣམ་འགྱུར། 我这有没有票的？一起帮个忙，可不可以？ 600多个人。 ཅི་གོ་ན་འགྱོ་ག་ཅེ་མེ་ཁོའི་ཕེའོ་ཅི་ཡ་རོ་ཅི་དུ། 20ཐམ་ཅིག །咱们一起团结，咱们一起团结。ཨིམ་ཆོང་གེ་ལའོ་དུ་དེན་གེམ་གེ་ཅེ་པེ་སི་ཏོ་མེ། གེ་མེ་ནུ་གེ་མ་ལེ་ར། 我们散团了，有票吗？是，对，我们团结票有没有？欢迎迟总。我们有没有团结票？ ཨང་ཧ་ཙང་ངི་རན་ད། ཞི་ལི་མེ་དུ། བ་མི་ཕྲེང་བ་ཙང་ངི་རན་རི་ཤ། བཀའ་དྲིན་ཆེ། བཀའ་དྲིན་ཆེ། སི་ཧྲི་ཨ་ཅི་གི། ཐོག་ཆེ་ན་གི། གི་ཀུ་ཅི་ང་རོགས་པོ་སྐྱ་རོ་ཅི་ཁོའི་ཕེའོ་ཅི་ཡ་རོ་ཅི་གི་ཆུ་ཉི་ལོ་པ་ཡི་གི་ཉི་ཐིང་། 谢谢宝宝，你一直给我支持一下，滚出，我永远不会忘记你。 ཁོ་ཚོ་ང་ཡོད་ན་ཧྲང་རོགས་བྱས་མེད་ན་གེ་མེད། དེ་ཚ་གྱིམ་འདྲིས་པ་འོ་ཡ་ཆུ། ཡོད་ན་ཧྲང་རོགས་བྱས་མེད་ན་ཁེ་ཁེ་ཆེན་མོ་གོ་འོ་ཡ་ཆུ་ནི་མ། དེ་ཚ་གྱིམ་འདྲིས་པ། ཅ་ཁྲ་ན་ཧམ་པ་ཚ་གི་སྟེ་འཇུ་ན་དུ་ཡིན་ཀུང་སི་དེ་གི། ཅ་ཁྲ་པེ་དེ་ཞའོ་ཤིན་ཤིན་24岁呀26岁དེ་དང་འུ་དེ་ཡག་ཤུན་ནི་པེ་དེ། ཅ་ཁྲ་ན་200多票 བྲིས་བྲིས་ན་ང་ནི་ཁོང་དུ་ཟ་ལ། ཅ་ཁྲ་མིག་ཤེལ་གསུམ་དགོས་ནོ་འཇིག་ག་ལ། ཁོ་མིག་ཤེལ་ཡོད་པ། མིག་ཤེལ་གསུམ་རྒྱག་རོགས་གྱིས་ད། ཅ་ཁྲ་ཀོ་སུ་མེད་ན། མིག་ཤེལ་མེད་ན། ཀོ་ལ། ཀོ་བ་ལ་ལ། ཟང་ཞིག་མི་ཡོང་ནོ་ཁོ་ཚོ། མིག་ཤེལ་མིག་ཤེལ་རྒྱབ་རོགས་གྱིས་ད། མིག་ཤེལ་མིག་ཤེལ་མིག་ཤེལ་གསུམ་ཙི་ཞིག་ཁུག་མ་སོང་། 兄弟，算了，谢谢了，过没送。谢谢，谢谢。次次菜是吧？菜，菜那不菜，菜那不菜嘛，是那娘那牛啊，是你的吧？口，菜的老家。兄弟，让西点的理工男的学校嘛，没没红我也去。兄弟，让等你，但我也去，谢谢我家的MV。一直以来的支持，兄弟。我说叫了么着，你们才能ཁྱིམ་ཚང་ཁྱིམ་དུ། ཨ་ལས་གར་གྱི་ཨ་ནི་གར་གྱི་ནས་ནི་མགྱོགས་ཀྱི་ནས་མགྱོགས་ལམ་འགྲོ། ལས་ཀྱི་ནས་མགྱོགས་ལམ་འགྲོ། ཨ་ནི་ཟ་ཡ་བཏུང་ཡ་མི་ནས་མགྱོགས་བཏུང་ཡ་མེད་ཞུ་ཞུ་ཨོ་མན་པི་མི་ཧུང་ཧོ་ཡ་ཆུ། 谢谢兄弟。སེམས་སྐྱོ་བཞིན་སྐྱོ་བཞིན་གཞས་ཅིག་བཏང་། སེམས་སྐྱོ་བཞིན་སྐྱོ་བཞིན་ལེགས་གྲུབ་ཀྱི་སྐད་ཤེས་ཤེས་ཞའོ་ཏུའོ་ཡང་ནི་ངས་ཞའོ་ཏུའོ་ཟེར་མཁན་དེ་ཡོང་ས་གཞུང་འདི་གི་ཡག་པོ་ཡོད་ད་ད་གི་ཆུ་ཉིན་ཡོང་ག་ཕྱིན་བསྐྱར་ཁྲན་ཀོ་སུ་ག་ཤི་མེ་ཡོ་མེ་ཤ་ཤེས་ཤེས་གཞུང་འདི་མ་ཤེས་ཤེས་ཡེམ་ཀྱ་མ་གཙང་ཙུ་ཀུ་ཉ་མེ། དེང་སང་ངས་ད་ལབ་མེད་ད་མ་ལབ་ཤུགས་ཤུགས་འགྲོ་ཇུ་པ་ཅན་ན་མ་ལབ་ཡག་པོ་མི་འདུག་སོང་ལ་བ་不说了不说了有些话我就不说了啊ཡང་ཡག་པོ་མ་རེད་ཡང་ཁྲལ་ཁྲོན་བྱེད་ད་ཡག་པོ་མི་འདུག་ན་ཡག་པོ་མི་འདུག་ཡག་པོ་ཅི་ཡང་མི་འདུག་གཟབ་གཟབ་བྱེད་ཨ། དེང་སང་བུ་འདི་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་ཨ། ལིག་པ་ཏག་དེ་ཅུ་ཚོ་ཤུན་ནོ་བོ། 宝贝ཟེར་སྐྱག་པའི་宝贝མོ་གཅིག་ཧྲང་ཡ་མེད་པ་ཁ་ད་ག་ལ་宝贝ཞོམ་ཁྲིད་མེད། ཡ་ཁྲང་ཀྱག་གོ་ཡ་གོ་རོ་ཆེན་མོ་ལ་བསམ་རེད་ཟེར་དེ་ནོ་ང་宝贝ཟེར། ད་དོན་ཤི་བ་ང་ང་བྲིས་ཚར་ད་ང་ཚོ་རྐུབ་ལྟ་ག་འགྲོ་རྐུབ་ནི་天天骂ས། ལྟོགས་གྱོང་རེད་ནི་རང་རང་ང་རང་རྒྱ་རིགས་རྒྱབ་ནི་རང་སོབ་ཏོ་རེད་ཧ་གོ་ཡོད་པས་རང་ཏུ་ཅི་ཏ་ཅི་པས་སོབ་ཏོ་ཡིན་བསམ་འདྲེ་ང་པས་དེ། རྗེས་ནས་སངས་རྒྱས་རིམ་པ་ཡིན་ས་འདི་སངས་རྒྱས་རྒྱལ་བ་གི་རང་རྒྱ་རིགས་རྒྱབ་རང་སོབ་ཏོ་རེད་ཧ་གོ་ཡོད་པས་བྱིན་རླབས་ཡོད་རེད། དེ་རིང་ཨ་ཅེ་ལམ་དུས་ནི་ད། ཨ་ཅེ་ལམ་རང་མི་འདུག་ག་སྐྱིད་པོ་ཤི་མ་ཤི་རེད་དེ་ཨ་ནི། རྣམ་འགྱུར་ག་ག་འདྲའི་སྟོན་གི། རྣམ་འགྱུར་ཡག་ག་ལ་ཨ་མ་དེ་ཕ་ན་ངོ་ང་སྐྱིད་སོ་བར་ངས་ཁྱེད་ལ་རྣམ་འགྱུར་ཡག་ཅི། མ་རྣམ་འགྱུར་སྟོན་དང་དེ་རང་ཡིན་རྣམ་འགྱུར། རྣམ་འགྱུར། 宝宝太爽了。啊。 第二个。སོ་སོ་ཚ་དུས་རྣམ་འགྱུར་ག་འདྲ་སྟོན་གི། ངས་ད་འདྲ་ངས་ད་ཨ་ནི་མ་ཡ། ག་འདྲ་ག་འདྲ་ཡག་པོ་ལབ་ད། ང་སྐྱིད་མ་ད་ཅག་ས་ཅི་ད་བྱེད་གི་ཡོད་དེ་གི་སེ་པ་ན་སྟ་ངས་མོ་ག་བྱེད་གི་ཡོད། 第三个啊。རྐང་པ་ཡར་བརྐྱངས་མྱོང་པས། ཨ། ཁྱོད་སྐམ་པོ། སྐམ་པོ་སྐམ། གང་ཚ་ལོ་སྐམ་པོ་རེད་འདུག་ག་རླན་པ་མི་འདུག་ག་ནི། ཏིག་ཏིག་ཨའི་ཚོམ་དེ་འཇིག་གི་དེ་正常མ་རེད་པ། ཨའི་ཚོམ་དེ་གའི་ཧ་གོ་འདུག་ག་ན་ཚ་ཡོད་དེ་ཅོར་ལམ། འོ་དེ་རླན་པ་ཆགས་དེ་ཡོད་རེད་པས། དེ་དང་པོ་ཡ་ཅུ་དེ་ཚོ་གང་ག་སྐམ་པོ་རེད་ད། དེ་མ་ཐེ་ཡོད་དེ་རླན་པ་ཆགས། མ་ཐེ་དེ་ནི་རླན་པ་རེད་མི་ཟེར། ཧྥེ་ཧྥེ་ཤི་ལ་ད། དེ་འདབ་ཤ་སྐྱེ་ཁྱེར་正常མི་དེ་འདྲར་བྱེད་ཡོད་མ་རེད་པ། ཁྱེར་རྟག་པར་རྒྱམ་རྒྱ་རྒྱ་ཡིན་རྒྱུ་དེ་རེད། ཨ་སྐམ་པོ་རེད། ཡིན་གྱི་མ་རེད་ད། དེ་འོ་རེད་ད་ནོ་གོ་ཚོ་མོ། ཨོ་མོ། རང་སྐམ་པོ་རེད་པས། ཁོ་ཡོད་མ་རེད་ཁོ་དོང་རེད་པས། ང་ཚོ་འཇན་གོ་ཁ་དོང་ཡི་ཆུ་ཡོད་དེ། 但我现在饭的味道就没有了，没有。ན་ཚ་ཡོད་རེད་真的。 མ་རེད་ང་ཚོས་ཆུ་ལེགས་བསྟེན་ན་ཆུ་འདི་ནི་ཆུ་འདི་ཁ་ཁ་ཟུར་འདི་ལེགས་དར་ཙི་དར་ཙི་བྱས། ཨ་ནི་རེད་རྒྱ་ལུགས་ཤིག་ང་ལམ་རྒྱུ་རོ། ཚ་ན་པ། 正常འདྲ་མིན་ན་正常གྲོགས་པོ་དེ་ཚོ་ལ་འདྲ་མིན་ན། ད་ཧག་མེད་ད་རང་ག་འདྲེ་ན་ཧ་མ་གོ་ཚ་གི་འདུག་བས། ག་འདྲས། ཅུ། ཡང་ཛི་རོ་མ་བྱེད་བྱས། ཕྱི་མ་ཉུང་བས་འདི་འདྲས། ཨ་ཉུ་ཉང་ན། ཨ་ཉུ་ཉང་ནོ་ཡང་ཛི་རོ་མ་བྱེད་བྱས། ལབ་སི་རྒྱག་གོ་ལབ་སི་རྒྱག་གོ་རེ་འདྲ་མ་བྱེད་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 རེ། 最后一次ཁྱེད་རང་སྡུག་པོ་བཏང་མ་ཡོང་སི་ལབ་སི་རྒྱག་གོ་རེ། ཨ་ཅག་རང་ཕ་ཨ་ནི་ཏི་སི་ཨ་རང་ཕ་ཁོ་ཡང་ཛི་རོ་མ་བྱེད་བྱས་རང་ཨི་ཁུང་ཚེ་རོ་བྱས་བྱས་པས། དེ་རེད་དེ་རེད། ཏི་མི་ཁོ་ཚོ་དེ་ཤ་ཤི་མ་ཤི། ཏི་ཏི་མ་ཤི་ཏི་ཏི་མ་ཤི་ཨ་ཆ་པ་ཤི་འདུག་ཨ་ན་ཅི་ཅི་གི་རེད་ནི། ཨ་ཅི་པ་ཨ་ཅེ་དེ། ཨ་པོ་ཀུ་ཅི་ང་ཚེ་རོ་ཅི་མ་ཚེ་རོ་ཅི་ན་ཅི་ཅི་རེད་ཁ་ལུ་ཅོ་ཁ་ཁ་ཏག་ཏག་ཧེ་ཏུག་ངས་འདུག་སེ་ལབ་པ་པ་འདྲ་མ་སང་བ་ལ་པ་ཅིག་ཡོད། ཁ་ལུ་ཅོ་རོ་ཅི་པས། ངོ་དེ་ཁ་ལུ་ཅོ་རོ་ཅི་མི་ཨིན་ཅ་ཅེ་དེ་ཁོ་ཅི་གོ་དེ་འདྲ་དཀའ་ལས་རྒྱག་རྒྱུ་ནི། མཉམ་དུ配合ཅན་这才是团结就是力量ཟེར་མི་འདུག་གས་ནི། འོ་དེ་རེད་ད། དེ་འུ་ག་སྐྱག་པ་ཕུད་ད་ཡི་ཅི་འུ་ག་ལ་ད་ཁྱེད་རང་ལ་ནི་འུ་ག་ཐོག་མེད་གི་དེ་ག་རེད་དེ་འུ་གར་རྩོད་ཧོ་ཡི་ག་རེད། དེ་ནི། ཨ་ནི་ཨ་ཅག་རང་ནམ་རྒྱུན་ཏུ་ཆུ་ལྡན་རོགས་མ་བྱེད་ཀྱང་ཕུད་ལབ་མྱོང་པས་འདི་འདྲ་བྱེད་ནི་པ་ཁོ་གས། ངོ་འདྲ་མི་བྱེད་མྱོང་མེད། ཆུ་དེ་ངས་ཤར་ཤར་ཤར་ཡོད་ག་ཨེ་སི་སུན་མི་འོ་དེ་ངས་抖音刷ཅེ་དེ་མ་རེད་ད་配合ཡག་པོ་རྒྱབ་ན་ཆུ་ནང་ད་ཡོད་མ་རེད། ཡ། ཨེ་མཚོ་མོ། ཨེ་མཚོ་མོ་འདི་དེ་ཁྱོད་རང་ཤ་ལག་མ་ཡ་མཛེས་འགྲོ་མི་འགྲོ། 第一个真心话 ཨེ་མཚོ་མོ། རང་གི་ཡོད་ན་བྱོས། རང་གི་ད་ཡག་པོ་བྱེད་ཀྱི་རེད། ཨེ་མཚོ་མོ། 你作为一个人女性 རོགས་རང་བུ་མོ་རོགས་ང་བུ་རོགས་ནང་གོ། རང་སྐད་དྲང་པོ་དྲི་བ། 就是 སྐམ་པོ་དང་སྐམ་པོ་འདི་འདྲའི་བླུགས་ད་བོར་བོར་བོར་ལབ་ཀྱི་རེད་གོ། ལབ་ཀྱི་རེད་ཨོ། བོར་བོར་བོར་མ་ཅི་ཚ་གི་རེད། བོར་བོར། ཨ་ནི་ཨོ། འདི་ལ། 第二个 འདི་ལ་མི་ལོ་ལ་ཏུ་ཕན་སར་གོ། ཅོ་ལ་ཏུ་ཕན། རེད་ད་འདི་སྐྱོབ་ཀྱི་ཤེས། སྐྱོབ་ཀྱི་ཤེས་ཁྱེར་པའི་真心话 དེ་འདྲ་མེད་གའུ་ཆོ་ཚབ་ཆེ་འོང་ཡ་མི་འདུག་ག་བོར་བོར་མ་ཁྱེར་ཏུ་ཕན་མར་མ་ཏུ་ཕན་ད་ཚོ་རྒྱ་ཤ་དང་བུར་བུར་མ་ལ་ནི། མ། ཁ་ནང་ཅི་ས་བོར་བོར་མ་ནི། ལབ་མེད་ཨ་ཅག 就是 དེ་འདྲ་ཁ་ཤས་ཀྱི་ཁ་ཤས་ལ་འོ་འདི་འདྲ་བྱས་སོང་བུར་བུར་མ་བོར། དེ་ཁྱང་མོར་དུ་རྒྱ་དེ་བར། ཨ་མོ་ཡིན་འདི་འདྲ་སྐད་རྒྱབ་དགོས་རེད་པས། ལོ་70་80་མཉམ་དུ་ ཡག་པོ་ལབ་ད་ཨ་ཅག་རང་འདི་འདྲ་སྐད་རྒྱབ་མྱོང་པས། སྐད་དེ་འདྲ་རྒྱག་འོང་ངས་འདྲ་ཤེས་རམ་ཐང་གུ་འདྲ་མེད་པས། སྐད་རྒྱབ་ཡ་མེད་པས་འདི་འདྲ། ད་རྒྱབ་མྱོང་རྒྱབ་མྱོང་ལབ་ཨ་ཁྲམ་པ་མ་ཤོད་ཨ། བོར་བོར་མ་ཁྱེར་རྒྱ་དེ་ཡོང་ནས་པས་ནམ་དོ་ལོ་ངས་དེ་འདྲ་ཤེས་མ་ནས། 第二个。 ཨ་ཅག་རང་གི་ཨ་ནི། སྐད་འདི་མར་འདི་མར་མར་འདིར་འདིར་མ་ཡར་ལུག་རོ་བྱེད་མྱོང་པས། ག་འདི་མ་རེད་འདི་མ་རེད་འདི་རེད་མ་བྱ་པུས་ཤི་ད་ཨེ་དེ་ཨ་ལུག་མི་ཤེས་མེད། ཕྱི་ལོགས་དུ་བག་བཏང་ཤེས་ཅི་ཅིག་རེད་ནོ། ཡ་ར་འདི་ཡ་མ་ལུག་ཅི་ཕྱི་ལོགས་དུ་ལུག་ཆོག་ཕྱི་ལོགས་བཞག་ཆེན་འཁྱག་མ་རེད་པས། འཁྱག་རེད་པས། 第三个 ཨ་ཅག 第三个就是། ང་ཚོའི་འདིའི་ནང་གི་ཞག་རྩི་ཡོད་རེད་པ། འདི་ནང་ལོགས་ཤོད་ན་ཚོར་སྣང་ག་འདྲ་ཞིག་ནོ། ཚོར་སྣང་ང་ཚོ་མི་འདུག་ཁོ་ཚོ་ཚོར་སྣང་བཞག་གྲང་མོ་རེད་ཤག་ཚ་པོ་རེད་འདུག་གྲང་མོ་རེད་འདུག་ག་ཚ་པོ་རེད་འདུག་ཚ་པོ་རེད་འདུག་མི་ཤིང་སྐྱོན་གི་གྱོན་གྱོན་མི་འདི་ཚ་མི་ཤི་གྲང་མོ་མི། ཁོ་ཆུ་རག་ནང་ག་ག་དེ་གྱོན་དེ་འདྲ་ཅི་མི་འགྲོ་སེམས་ཀྱི་ནོ་བེ་བེ། 第四个 ཨ་ཅག་ཨ་ཅག་རང་ག་འདྲའི་སྐྱིད་ད་སྐྱིད་ཤོས་འདུག་ང་ཡེ། གང་ནི་ཛ་ལུག་སན་སྐྱིད་ར་ཤ་མ་ད་ག་ཅི་རྩེ་མི་ཤེས་ད་ད་དེ་ང་ཡེ་འདོད་པ་ཨབ་ཅི་བོ་རི་ད་དེ་ནི་བེ་སུ་དུ། ཨ་ད་སེ་འགྲོ་ཆེན། 第五个 ཨ། 第五个 ལས་མོ་འོ་རེད་འོ་རེད། 第五个 རེད་པ། ཞག་ཤི་སག་མ་རེད་འུག་མ་རེད། ཨ་ཅག་རང་། ཨ་ཅག་རང་就是 ཨ་ཅག་རང་ལྟད་མོ་དེ་གི་རང་སོ་སོ་ཕུ་བོ་བཏང་མྱོང་པས་ཡག་པོ་ལབ་ད། ལྟད་མོ་ད་ཅི་ཕུ་བོ་བཏང་ཅི་དེ་ཡིས་ག་རེ་ཡོད་རེད། ལྟད་མོ་ག་རེ་黄色是འདྲ་ད་ཅེ། ད་རང་སོང་གིར་ང་དང་ང་འགྲོ་ད། ད་ཡ་ཡ། ཤེས་འཕྲལ་ལོ། ང་དུ་ཀོང་པོ་ཅི་ང་重开ཅེ། ཨ་ཅག་